ལོགས་ད་མང་ཆེ་ཅིག་ག་ནས་ཡོང་དགོས་རེད་ཟེར་ན་ད་གང་ཅི་རེད། ང་ཚོས་ཅིག་ཤ་དམར་པོ་གི་རིགས་ཤུགས་ཆེན་པོ་ཤ་དང་ཚིལ་ལ་སོགས་པ་ཤུགས་ཆེན་པོ་རིགས་ཟས་དྲགས་པ། ད་དེ་པྲོ་ཊིན་ཟེར་གི་འདུག་ཨ། ཨིན་ཇི་ནང་ལ་ཡིན་ན་པྲོ་ཊིན་དེ་ཤུགས་ཆེན་པོ་སླེབས་པ་ཡིན་ན་མཁལ་མའི་གི་ནང་ལ་ཚགས་རྒྱག་ཡ་ལ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཆགས་ཡོང་བྱས། ཨ་ནི་མཁལ་མ་སྐྱོ་པོ་ཅིག་ཆགས་ཡ་གི་རྐྱེན་ཅིག་ཆགས་དགོས། དེ་ནས་ཚྭ་མང་དྲགས་པ། ད་ང་ཚོ་བོད་པ་ལ་ཡ་ཚྭ་མང་པོ་ཞེ་པོ་ཅིག་རེད་བ། ངས་ཁ་སང་ཞུས་པ་ཡིན། ཁྲག་ཤེད་སྐོར་ཞུས་པའི་སྐབས་དུ་ང་ཚོས་ཚྭ་དེ་ཧང་སང་ཡ་གི་མང་པོ་མཆོད་ཀྱི་རེད། ཞལ་ལག་ལ་ཚྭ་ཡོད་རེད། ཇ་ལ་ཚྭ་ཡོད་རེད། ད་ཚྭ་མེད་པའི་ཁ་ལག་ང་ཚོ་མེད་དུས་ཙམ་པ་ཚྭ་དེ་ཏན་ཏན་མང་དྲགས་ཀྱི་ཡོད་རེད། བོད་པ་ལ་ཡ་ཁྲག་ཤེད་ཀྱི་ན་ཚ་ཆགས་ཡ་དེ་ཚྭས་ཆགས་ཀྱི་ཡོད་རེད། ཨོ་ད་མཁལ་མ་ལ་ན་ཚ་སླེབས་པ་ཡིན་ནའི་གི་ཁྲག་ཤེད་ཀྱི་ན་ཚ་སླེབས་ཀྱི་རེད། མཁལ་མའི་གི་ཁྲག་དེ་སྟངས་འཛིན་བྱེད་ཀྱི་ཡོད་རེད། ད་ཅི་ངས་ཞུས་སོང་བ། ཨོ་དེ་ཚྭ་མང་དྲགས་པ། དེ་ནས་མངར་ཆ་མང་དྲགས་པ། དེ་ནས་ང་ཚོས་མངར་ཆའི་གི་རིགས་མང་པོ་མཆོད་ཀྱི་ཡོད་རེད་པ། ད་ཡང་འགའ་ཤས་ཅིག་སྤྱི་ཚོགས་ནང་མངར་ཆ་ཟེར་ཞུས་ཡོང་པའི་ཁ་ཐུག་ལ་ཞེ་པོ་ཅིག་ནོར་གི་འདུག་ལམ་སང་ཅི་ནི་དང་བྱི་རིལ་འདྲ་པོ་དེ་འདྲ་དང་ཅོག་ལེ་ཊི་ཟེར་གི་རེད་པ། ད་དེ་འདྲ་ཨོ་དེ་ཚོའི་རིགས་ལ་དགོངས་པ་བཞེས་ཡོང་གི་འདུག་པ། དེ་ཚོ་གཅིག་པོ་མ་རེད། མངར་ཆ་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་གི་དེང་སང་གི་ཅིག་བཏུང་ཡག་གི་རིགས་དེ་ཚོ་མང་ཆེ་གི་ནང་ལ་མངར་ཆ་ཤུགས་ཆེན་པོ་སྤྲད་བཞག་འདུག་བ། ཤིང་ཏོག་གི་ཁུ་བ་ཉོ་ཡ་དེ་ཚོའི་ནང་ལ་མངར་ཆ་ཤུགས་ཆེན་པོ་སྤྲད་ཡོད་རེད། ད་ག་ནང་བཞིན་ཅིག་གི་འབྲས་ལ་སོགས་པ་དེ་ཚོ་ཡང་མངར་ཆ་གི་རྫས་ཤུགས་ཆེན་པོ་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཕྱི་ལུགས་ཀྱི་ཐོག་ནས་བཤད་ཡ་དེ་བཤད་ཀྱི་འདུག་བ། ད་གང་ལྟར་ཕྱི་ལུགས་ཀྱི་ཐོག་ནས་མངར་ཆ་ཟེར་ཡ་དེ་གུ་ལུ་ཀོ་སི་ཟེར་ཡ་ཚོ་ཡོད་རེད། ང་ཚོའི་གི་ཐོག་ནས་མངར་ཆ་ཟེར་ན་འབྱུང་བ་ས་ཆུའི་རང་བཞིན་གྱི་གང་སྐྱེས་པ་དེ་ཨ་ནི་ཚེ་མངར་བའི་ཆ་ཆགས་འགྲོ་གི་རེད། རེད་བ། ས་ཆུ་མེ་ས་ཆུ་མེ་ཆུ་དང་རླུང་མེ་རླུང་ས་རླུང་གཉིས་ཀྱིས་རོ་དྲུག་སྐྱེ་ཟེར་གསུངས་ཡོང་དུས་ཙམ་པ་ཨ་ནི་ས་དང་ཆུ་གཉིས་ཀྱིས་མངར་བ་སྐྱེ་གི་རེད། ཨོ། མངར་བ་སྐྱེ་གི་རེད། ས་དང་ཆུ་གཉིས་ལས་སྐྱེས་པའི་གི་རྫས་ཀྱི་རིགས་མཐའ་དག་མངར་མོ་གི་རིགས་ཆགས་འགྲོ་གི་རེད། བྲོ་བ་དེ་མངར་མོ་ཆགས་འགྲོ་གི་རེད། བྱས་ཙང་ས་ཆུ་གཉིས་ཟེར་ལབ་ཡོང་དུས་ཙམ་པ་ས་ཟེར་ཡ་དེ་ལྕི་བ་རེད། ཆུ་དེ་ཡང་ལྕི་བ་རེད། ཆུ་དེ་གྲང་བ་རེད། ས་ཡང་གཅིག་ངོ་བོའི་གི་ཐོག་ནས་གྲང་བའི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ད་ཅི་ཞུས་པ་ནང་བཞིན་མཁལ་མ་ཟེར་ཡ་དེ་ཆུ་ཁམས་ཀྱི་རང་བཞིན་རེད། ཆུའི་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་དགོས། ད་མི་དང་མ་སོང་ན་རྦད་དེ་ཉིན་མཚན་དུས་དྲུག་ཏུ་ཆུའི་དཀྱིལ་ལ་ལས་ཀ་བྱས་བསྡད་པ་ནང་བཞིན་རེད། དེའི་སྒང་ལ་ཡང་ཨ་ནི་ཁོ་ལྕི་པོ་དང་འཇུ་ཁག་པོ་ཨ་ནི་གཅིག་ཆུ་ཁམས་དེ་ཤུགས་ཆེན་པོ་གྲང་མོ་ཤུགས་ཆེན་པོ་བྱས་པ་ཡིན་ན་ཨ་ཁོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། མཁལ་མ་ཟེར་ཡ་དེ་ག་དུས་ཡིན་ན་ཡང་ད་མཁལ་མ་ལ་ཚ་བ་རྒྱག་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་མཁལ་མ་ག་དུས་ཡིན་ན་དྲོ་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཁལ་མ་ལ་དྲོ་བཅོས་བྱེད་དགོས་ཀྱི་ཡོད་རེད། ཁོ་རང་གི་ལས་ཀ་དང་མ་སོང་ན་མི་དང་མ་སོང་ན་ཉིན་མཚན་དུས་དྲུག་ཏུ་འཁྱག་སྒམ་ནང་ལ་ལས་ཀ་བྱས་སྡོད་པ་དང་གཅིག་པ་རེད། འཁྱག་སྒམ་ནང་ལ་ལས་བྱས་སྡོད་མཁན་མི་དེ་ལ་ཨ་ནི་ནང་ལ་སླེབས་སོང་ན་གཅིག་དྲོ་བཅོས་བྱས་པ་ཡིན་ན་ཕན་གྱི་རེད་བ། ནང་ལ་སླེབས་དུས་ཡང་ད་དུང་གྲང་མོ་བྱས་པ་ཡིན་ན་ཁོ་གནོད་པའི་སྒང་ལ་གནོད་གྲོགས་རྒྱག་གི་རེད་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་མཁལ་མ་ཟེར་ཡ་དེ་ག་དུས་ཡིན་ན་དྲོ་བཅོས་གནང་དགོས་ཀྱི་རེད། ལྷག་པར་དུ་ང་ཚོ་མངར་བའི་གི་རིགས་དེ་ཚོ་ཚང་མ་ཉུང་ཉུང་མཆོད་དགོས་ཀྱི་རེད། ད་དེའི་ནང་ནས་དེང་སང་མི་མང་པོ་ཅིག་གིས་ཤིང་ཏོག་དེ་ཚོ་ཡག་པོ་རེད། ཤིང་ཏོག་ཁུ་བ་ཡག་པོ་རེད་ཟེར་ཤིང་ཏོག་ཁུ་བ་ཚད་ལས་འདས་པ་དེ་འདྲ་མཆོད་ཀྱི་འདུག་བ། ཁུ་བ་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་གཟིགས་དགོས་རེད། ཁོ་རང་ཕ་གིའི་ལེ་བལ་དེ་སྒང་ལ་ཡ་ཨ་ནི་ཤུ་གར་ཟེར་ཡ་ཅིག་ཡོད་རེད་པ། ད་ཅི་ནི་གི་རིགས་མངར་ཆའི་གི་རིགས་མེད་པའི་རིགས་དེ་མཆོད་དགོས་རེད། འོ་ཁ་ཤས་ལ་ཛི་རོ་ཤུ་གར་ཟེར་ཡ་དེ་འདྲ་དང་ཁ་ལོ་ཁ་ཤས་ལ་ཡ་ག་རེ་ཟེར་ད་ནོན་ཤུ་གར་ཟེར་བས་ད་གང་ལྟར་ཤུ་གར་མེད་པའི་རིགས་དེ་འདྲ་འདུག་བ། ཁ་ཤས་ལ་ཡ་ཨ་ནི་ཁ་ཤས་ལ་ཤུ་གར་ཨེ་ཌེཌ་ཟེར་ནས་སོ་པ་པ་དེ་ཁོ་རང་ཤིང་ཏོག་མངར་མོ་ཡིན་པའི་ཁ་ཐུག་ལ་དེའི་སྒང་ལ་ཨ་ནི་ཅིག་མངར་ཆ་ཡར་སྤྲད་བཞག་ཐོད་པ་བརྒྱབ་བཞག་པ་རེད་བ། བྲོ་བ་ཞིམ་པོ་ཡོང་ཡ་དང་དེ་འདྲ་བྱས་དེའི་རིགས་དེ་དཔེ་གནོད་པོ་ཡོད་རེད། དེ་ཚོའི་རིགས་དེ་མཆོད་རྒྱུ་ཡོད་མ་རེད། ཨོ་དེ་ནས་ད་ཇ་མངར་མོ་བོད་ལ་ཡིན་པ་ཡིན་ན་དཔེ་མ་སྲིད་པའི་བོད་ལ་ཡ་ད་འདི་ནང་ལ་ཡོད་པ་ཕལ་ཆེར་ཡོད་ཡོད་ཀྱི་མ་རེད། གལ་ཏེ་ཡོད་པ་ཡིན་ན་རྣམ་པ་ཚོས་གསུང་དགོས་ཀྱི་རེད། ལྷ་ས་དང་ད་གང་ལྟར་གྲོང་ཁྱེར་གཡས་གཡོན་ལ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཇ་མངར་མོ་འཐུང་ཡ་ལ་ཡ་གོམས་གཤིས་ཆགས་བྱས་དཔེ་མ་སྲིད་པའི་དཔེ་དེ་ཆང་རག་ལ་གོམས་གཤིས་ཆགས་པ་ནང་བཞིན་ཇ་མངར་མོ་ལ་གོམས་གཤིས་ཆགས་བྱས། ད་དེ་ནས་སྒམ་ཆུང་ཟ་ཁང་ཟེར་ཡ་ད་རྩེ་གྲོའི་ཟ་ཁང་ཟེར་ཡ་ད་ཀླུ་སྦུག་ཟ་ཁང་ཟེར་ཡ་ད་མང་པོ་ཞིག་ཡིན་ན་ཉི་མ་ཉིན་གང་ཕ་གིར་བཞུགས་བྱས་ཇ་མཆོད་ཡོང་དུས་ཙམ་པ་ཨ་ནི་ཇ་དེ་ནང་ལ་མངར་ཆ་ཤུགས་ཆེན་པོ་ཡོད་རེད། ཨ་ནི་ཅི་ནི་དེ་ཡང་ཡག་པོ་ཅིག་གས་བཏང་གི་ཡོད་མ་རེད། འོ་མ་དེ་ཡང་འོ་མ་རྫུན་མ་ཡང་རག་སྲིད་ཀྱི་རེད། ཨ་ནི་འོ་མ་གང་ལྟར་ཊིན་གྱི་འོ་མ་ཡོད་བསྡད་པ་ཨ་ནི་འོ་མའི་ནང་ལ་རྫུན་མ་སྤྲད་བཞག་པ། དེང་སང་རྒྱ་ནག་ནས་འོ་མ་མང་པོ་ཞིག་བཟོ་གི་འདུག་བ། རྫུན་མ་སྤྲད་བཞག་པ་འགྱིག་ཤོག་སྤྲད་བཞག་པ་དེ་འདྲ་བྱས་པ་ཡིན་ན་ད་མཁལ་མ་ཏག་ཏག་བཟོ་རྒྱུ་ཡིན་པ་དེ་དཔེ་གཏན་འཁེལ་བ་རེད། བྱས་ཙང་ཇ་མངར་མོའི་རིགས་དེ་མང་པོ་རྩ་བ་ཉིད་ནས་མཆོད་རྒྱུ་ཡོད་མ་རེད། དེའི་ནང་ལ་ཅི་ནི་དང་མངར་ཆའི་རིགས་ཤུགས་ཆེན་པོ་ཡོད་དུས་མཁལ་མ་ལ་ཞེ་པོ་ཅིག་གཏོར་སྐྱོན་ཆགས་ཀྱི་ཡོད་རེད། འོ་ད་དེ་གཅིག་རེད། དེ་ནས་ད་ང་ཚོ་གཅིན་པ་བཀག་དྲགས་པ། ད་གཅིན་པ་བཀག་མཁན་གྱི་རིགས་ད་དེང་སང་མང་པོ་ཡོད་རེད་བ། ལས་ཀ་གལ་ཆེན་པོ་ཞིག་ད་དེང་སང་ལྷག་པར་དུ་ཨ་མི་རི་ཀའི་ནང་དང་ཡུ་རོབ་ནང་ལ་བཞུགས་མཁན་མང་པོ་ཡོད་རེད། དེ་ནང་ལ་ཨ་ནི་ལས་ཀ་བྲེལ་བ་ཚ་པོ་ཡོད་དུས་གཅིན་པ་བཀག་བྱས་སྤུ་གུ་ཉར་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་གཅིན་པ་བཏང་ག་མ་ཕེབས་བྱས་ལས་ཀ་གནང་གི་ཡོད་རེད། ཨ་ནི་བོད་པའི་ནང་ལ་ཌ་རའི་བར་མང་པོ་ཡོད་རེད། ཊེག་སི་ཌ་རའི་བར་དང་ཨུ་བར་ཌ་རའི་བར་དང་དེ་བ། འོ་ད་དེ་ཚོས་ཅིག་གྲོང་ཁྱེར་ནང་སླེབས་དུས་གཅིན་པ་བཏང་ཡ་འཚེར་བྱས་གཅིན་པ་བཀག་བྱས་མོ་ཊ་བཏང་བྱས་འགྲོ་གི་ཡོད་རེད། ད་ག་ནང་བཞིན་གཅིག་དེ་བ་ཧོ་ཊེལ་ལ་རེད་བ། ད་དེ་ཧོ་ཊེལ་ལ་ལས་ཀ་བྱེད་མཁན་གྱི་མགྲོན་ཁང་ལ་ལས་ཀ་བྱེད་མཁན་གྱི་གཙང་མ་བཟོ་མཁན་གྱི་བོད་རིགས་བུ་མོ་མང་པོ་ཡོད་རེད་བ། འོ་ཁོང་ཚོས་ད་མགྲོན་ཁང་ལ་འདི་གཙང་མ་བཟོས་ཚར་ས་མ་རེད་བསམ་བྱས་ད་མི་ཚོ་རྗེས་ལས་ས་རེད་བསམ། ད་དེ་ང་འོ་ཁང་པ་ག་ཚོད་ཡིན་ན་18 19ག་ཚོད་གཙང་མ་བཟོ་དགོས་ཡིན་ན་16 17ག་ཚོད་གཙང་མ་བཟོས་འདི་བཟོས་ཐུབ་ས་མ་རེད་བསམ་བྱས་གཅིན་པ་མ་བཏང་ནས་འདི་གཙང་མ་བཟོས་ནས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་དེ་དེང་སང་གི་དུས་ཚོད་འདི་བྲེལ་བ་ཚ་པོ་ཡིན་དུས་གཅིན་པ་བཏང་ཡག་གི་དུས་ཚོད་མ་རག་ནས་གཅིན་པ་སྐོམ་བྱས་བསྡད་ཡིན་དུས་དཔེ་མ་སྲིད་པའི་མཁལ་མ་ལ་གནོད་པོ་རེད། གཅིན་པ་སྐོམ་ཡག་དེ་རྩ་བ་ཉིད་ནས་སྐོམ་གནང་རྒྱུ་ཡོད་མ་རེད། བཀག་བྱས་དུས་ཚོད་ཏག་ཏག་ལ་བཏང་ག་མ་ཕྱིན་པ་ཡིན་ན་འདི་གིས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་གཅིན་པ་འདི་ལྒང་པའི་ནང་ལ་མར་སླེབས་ཀྱི་ཡོད་རེད། གཅིན་པ་འདི་ད་གིན་ངས་ཞུས་པ་ནང་བཞིན་གཟུགས་པོའི་ནང་གི་ཕན་མ་ཐོགས་པའི་རིགས་དེ་གས་རེད། ཊོག་སིག་ཟེར་གྱི་འདུག་ཨ། ཨིན་ཇི་ནང་ཡིན་ན་དུག་རྫས་ཀྱི་རིགས། གཟུགས་པོ་ལ་གནོད་གཞི་གི་རིགས། གཟུགས་པོའི་ནང་ལ་ཕན་མ་ཐོགས་པ། ཝེ་སི་ཊི་པོ་རོ་ཌག་ཟེར་གྱི་འདུག་ཨ། ཨིན་ཇི་ནང་ཡིན་ན་ད་ག་ད་འདི་གས་རེད། གད་སྙིགས་དེ་གས་རེད། གད་སྙིགས་དེ་གས་གཟུགས་པོ་སྒང་གད་སྙིགས་དེ་གས་མར་མཁལ་མས་ཀྱིས་གཡུག་ཡོང་གི་ཡོད་རེད། ལྒང་པའི་ནང་། ད་ང་ཚོས་འདི་མར་མ་བཏང་བ་ཅིག་བཀག་ནས་བསྡད་ཡོང་དུས་ཙམ་པ་ཕྱིར་ལོག་རྒྱག་གི་ཡོད་རེད། ཡར་ལྟག་ལོག་རྒྱབ་འགྲོ་གི་ཡོད་རེད། ཁོ་ལྒང་པ་ཟེར་ཡ་དེ་ལ་ཡ་ཤོང་ཚད་ཀྱི་ཚད་ཅིག་མ་གཏོགས་ག་ཚོད་བླུག་བླུག་མ་རེད་བ། རང་ལ་ཤོམ་ཚད་ཅིག་ཡོད་རེད། ཤོམ་ཚད་འདིའི་ནང་ལ་ཁེངས་ནས་ད་དུང་གཅིན་པ་བཀག་བྱས་བསྡད་པ་ཡིན་ན་གཅིན་པ་ལྟག་ལོག་བརྒྱབ་བྱས་མཁལ་མའི་ནང་ལ་འགྲོ་གི་རེད། མཁལ་མའི་ནང་ལ་ཕྱིན་སོང་ན་དཔེ་བསགས་པ་རེད། དེ་ནི་གཅིན་པ་མཁལ་མ་ནད་པ་བཟོ་རྒྱུ་ཡིན་པ་གཏན་འཁེལ་བ་རེད། གང་ཡིན་ཟེར་ན་དེ་གད་སྙིགས་དེ་གས་དང་། འདིའི་ནང་ལ་ཡོད་པ་གད་སྙིགས་དེ་གས་དང་ཨ་ནི་ཅིག་དུག་རྫས་ཀྱི་ནུས་པ་གཟུགས་པོ་ལ་གནོད་མཁན་གྱི་ནུས་པ་མར་བཏང་ཚར་བ་དེ་གས་ཡར་ལྟག་ལོག་བརྒྱབ་དུས་ཨ་ནི་གཅིན་པའི་གི་རྩ་སྦུབས་ནང་ལ་མཁལ་མའི་གི་རྩ་སྦུབས་ནང་ལ་གཅིན་པ་ཡར་ལྟག་ལོག་བརྒྱབ་པ་དེ་རྒྱུག་འགྲོ་གི་རེད། དེ་རྒྱུག་སོང་ན་དེའི་ནང་ལ་འབུ་ཡོད་རེད། ནད་འབུ་ཡོད་རེད། ཨ་ནི་ཅིག་དུག་རིགས་ཡོད་རེད། ཨ་ནི་གད་སྙིགས་རིགས་ཚང་མ་མཁལ་མའི་ནང་ལ་ཡར་འཛུལ་ཕྱིན་རྗེས་ད་དཀའ་ངལ་ཆེན་པོ་བཟོ་གི་རེད། བྱས་ཙང་གཅིན་པ་དུས་ནམ་ཡང་བཀག་གནང་རྒྱུ་ཡོད་མ་རེད། ཅིག་ཨ་མི་རི་ཀ་ལ་སོགས་པ་དང་ཡོ་རོབ་ལ་སོགས་པ་ཕྱག་ལས་གནང་མཁན་ཚོས་ནས་གཅིན་པ་བཏང་མ་ཆོག་ཟེར་མཁན་གྱི་ཁྲིམས་ཅིག་ཅི་ཡང་ཡོད་མ་རེད། ལེ་བལ་གྱི་ཁྲིམས་ཡོད་རེད་པ། ཁོ་རང་ཚོའི་ལས་ཀ་བྱེད་མཁན་གྱི་ལས་བྱེད་ཀྱི་ཁྲིམས་ནང་གཅིན་པ་བཏང་ག་འགྲོ་ཆོག་གི་ཡོད་རེད་ད། གཅིན་པ་བཏང་ག་ཕྱིན་སོང་ཁྱོད་རང་སྐར་མ་1་བསྡད་སོང་སྐར་མ་5་བསྡད་སོང་ལབ་ནས་ལི་ད་ལབ་ཆོག་གི་ཡོད་མ་རེད། གཅིན་པ་བཏང་ག་དཔེར་ན་སྐར་མ་10་བསྡད་པ་ཡིན་ནའི་ག་གེ་ལབ་གི་མ་རེད། ང་ཚོ་ལས་ཀ་བྱེད་མྱོང་པ་རེད་པ། དེ་འདྲའི་རྩ་བ་ཉིད་ནས་མ་གནང་རྒྱུ་ཡོད་མ་རེད་ཟེར། གཅིན་པ་དུས་ཐོག་ལ་བཏང་དགོས་ཀྱི་ཡོད་རེད། ཆང་རག་མང་པོ་བཏུང་དྲགས་པ། ཆང་རག་མང་པོ་བཏུང་དྲགས། ལྷག་པར་དུ་འདིའི་སྒང་ལ་ཆུ་མང་པོ་མ་མཆོད་པ་ཡིན་ན་ཨ་ནི་ཆང་རག་འདིའི་ནང་གི་ད་གང་ལྟར་ཨལ་ཀོ་ཧོལ་ཟེར་ཡག་ཅིག་ཡོད་རེད་པ། ཨིན་ཇི་ནང་ང་ཚོ་ཡིན་པ་ཡིན་ན་ཆང་བཟི། འོ་བཟི་ཡག་གི་རྫས་དེ། བཟི་ཡག་གི་རྫས་འདི་ད་གཟུགས་པོ་ཁྱོན་ཡོངས་ནས་ཐུག་ཐུག་རྐྱང་ཆགས་ཀྱི་ཡོད་རེད། དེའི་ཁྲག་ཤེད་སྤར་གྱི་ཡོད་རེད། ཨ་ནི་གཟུགས་པོའི་ནང་ལ་ཡང་ཡོད་པའི་ཁྲག་དེ་ཚོ་ཚང་མ་བཙོག་པ་བཟོ་གི་ཡོད་རེད། དེས་མ་ཚད་གཟུགས་པོའི་ནང་ལ་གལ་ཏེ་གཉན་ཁ་ཡོད་པ་ཡིན་ན། ལུས་ཀྱི་སྟོད་སྨད་བར་གསུམ་མགོ་ནས་རྐང་པའི་བར་དག་ཏུ་གཉན་ཁ་ག་པར་ཡོད་མེད་དེ་གཉན་ཁ་དེ་ཚོ་ཡར་སྤར་གྱི་ཡོད་རེད། ཁོའི་ནང་ལ་གཉན་ཁ་སྤར་ཡག་གི་རྫས་མང་པོ་ཡོད་རེད་པ། ཨལ་ཀོ་ཧོལ་ཟེར་ཡག་དེ་ཆང་བཟི་གི་རིགས་དེ། འོ་ད་དེ་ཆུ་ཁྲོད་ཆང་གལ་ཏེ་ཆང་རག་མཆོད་པ་ཡིན་ན་ཡང་ཆབ་མང་པོ་ཡིན་གཅིག་མིན་གཅིག་མཆོད་དགོས་རེད། ཆབ་མང་པོ་མཆོད་སོང་ན་ཆང་རག་དེ་གས་མར་གཙང་མ་བཟོས་བྱས་མར་གོས་ལོག་ཆུ་བཤལ་བཏང་པ་ནང་བཞིན་རེད་པ། གོས་ལོག་ལ་དྲེག་པ་མང་པོ་ཡོད་ན་ཆུ་བཤལ་ལན་མང་པོ་བཏང་ན་ཨ་ནི་དྲེག་པ་དེ་གས་མར་དག་འགྲོ་གི་འདུག་དེ་ནང་བཞིན་གནོད་སེལ་གནོད་པའི་རྫས་དེ་གས་ཆ་ཚང་མར་གཅིན་པ་མཉམ་དུ་མར་བཏང་འགྲོ་གི་ཡོད་རེད། མཁལ་མས་ཀྱི། འདི་གལ་ཆེན་པོ་རེད། ཨ་ནི་དེ་ནས་ང་ཚོ་ཚལ་དང་ཤིང་ཏོག་ཟ་ཡ་ཉུང་དྲགས་པ། ཚལ་དང་ཤིང་ཏོག་ཟ་ཡ་ད་ང་ཚོ་བོད་པ་ཉུང་ཏན་ཏན་དྲགས་ཀྱི་ཡོད་རེད། མང་ཆེ་ཤ་དང་ཚིལ་ལུ་དང་ཨ་ནི་ཅིག་ཁ་ལག་ཚ་པོ་ཞེ་པོ་ཅིག་ཟས་པ་ཡིན། ད་ད་རེས་ཁ་ལག་ཞིམ་པོ་ཞེ་པོ་ཟས་པ་ཡིན་ཟེར་ན་ཞག་རྩི་ཟ་གི་རེད་པ། དེ་མ་གཏོགས་ཚལ་དང་ཤིང་ཏོག་དང་དེ་རིགས་ཟ་གི་མ་རེད། ཚལ་དང་ཤིང་ཏོག་གི་ནང་ལོགས་ལ་ཡ་མི་ནི་རལ་ཟེར་ཡ་དང་བི་ཊ་མིན་ཟེར་ཡ་འདུག་པ། དེ་འདྲ་ང་ཚོ་གཟུགས་པོ་ལ་དགོས་ཡ་བཅུད་རྫས་དང་། འོ་ཅིག་བཅུད་ཀྱི་རྫས། བཅུད་རྫས་དང་གཏེར་རྫས་ཟེར་གྱི་འདུག་པ། ད་ང་རང་ཚོ་བོད་སྐད་ནང་ལ་མི་ནི་རལ་ཟེར་ཚོ་ལ་གཏེར་རྫས་ཟེར། ཨ་ནི་གང་ལྟར་བི་ཊ་མིན་ཟེར་ཡ་དེ་ཚོ་ཚང་མ་ལ་ཡ་བཅུད་རྫས། བཅུད་ཀྱི་རྫས་དང་གཏེར་ཁའི་རྫས་དེ་ཚོ་ཤིན་ཏུ་ནས་ཕྱུག་པོ་ཡོད་རེད། ཤིང་ཏོག་གི་ནང་ལ་ཚལ་གྱི་ནང་ལ་ཕྱུག་པོ་ཡོད་རེད། ཚལ་དང་ཤིང་ཏོག་མཆོད་ཡ་ཟེར་ཡ་དེ་དཔེ་འཕྲོད་བསྟེན་ལ་ཡ་ཡག་པོ་རེད། མཁལ་མ་ལ་གནོད་གི་མ་རེད། དེ་ཚོ་མཆོད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་ཉུང་དྲགས་པ་ཡིན་ན་མཁལ་མ་ལ་ཡ་བཅུད་རྫས་དང་གཏེར་རྫས་དེ་ཚོ་མ་འདང་པའི་རྐྱེན་གྱིས་མཁལ་མ་སྐྱོ་པོ་ཆགས་འགྲོ་ཡ། གང་ཡིན་ཟེར་ན་ཁོ་ཆུ་ཚོད་24་ལས་ཀ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་ཚོ་ཚང་མ་མང་པོ་མཆོད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ཤ་ཉུང་རུ་བཏང་། ཚིལ་ཉུང་རུ་བཏང་། ཚྭ་ཉུང་རུ་བཏང་། ཇ་བོད་ཇ་མྱག་པ་མཆོད་ཡ་ཉུང་རུ་བཏང་། ཨ་ནི་ཚལ་དང་ཤིང་ཏོག་གི་རིགས་མང་རུ་མཆོད་པ་ཡིན་ན་ཨ་ནི་འཕྲོད་བསྟེན་དངོས་གནས་ཡག་པོ་ཆགས་ཀྱི་ཡོད་རེད། གཅིག་དེ་རེད། འོ་ད་གཉིས་པ། ཨ་ནི་དཀར་ཆུ་འོ་མ་གི་རིགས་མང་དྲགས་པ། ཡང་ང་ཚོས་སྐབས་རེ་སྐབས་རེ་ཁ་ལག་བཅུད་ཆེན་པོ་དང་ཚོ་ཆེན་པོ་ཟེར་དུས་དཀར་ཆུ་འོ་མ་གི་རིགས་ཅིག་ཞོ་བཏགས་པ་ཡིན་ན་ཞོ་དཔེ་རྟག་པར་རེ་བཞིན་བཏགས་ཡག་བཟོ་འདྲ་དང་། འོ་མ་བཏུང་བ་ཡིན་ན་རྟག་པར་འཐུང་ཡག་བཟོ་འདྲ། ཕྱུར་ར་ཟས་པ་ཡིན་ན་རྟག་པར་ཕྱུར་ར་ཟ། དེ་ཤུགས་ཆེ་དྲགས་རྒྱུ་ཡོད་མ་རེད། དཀར་ཆུ་འོ་མ་གི་རིགས་དེ་ཤུགས་ཆེ་དྲགས་ན་སྤྱིར་བཏང་དགོས་ཀྱི་ཡོད་རེད། ང་ཚོ་དཀར་ཆུ་འོ་མ་གི་རིགས་དེའི་ནང་ལ་ཡང་ད་ཁལ་སི་ཡམ་ཟེར་གྱི་འདུག་པ། ཕྱི་རྒྱལ་གྱི་ཡིན་པ་ཡིན་ན། ད་ང་ཚོ་ཡིན་པ་ཡིན་ན་རུས་པ་ཆགས་ཡག་གི་ཨ་ནི་ཅིག་སྲ་ཞིང་མཁྲེགས་པའི་གི་ཨ་ནི་རྫས་དེ་གས་ཡོད་རེད། དེའི་ནང་ལ་རེད་པ། ས་ལས་ཤ་དང་རུས་པ་སྣ་ཁྲི་སྐྱེ་ཟེར་གྱི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་འོ་འབྱུང་བ་ས་ཁམས་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ས་ཁམས་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁལ་སི་ཡམ་ཟེར་ཡ་རུས་ཁོག་མཁྲེགས་པོ་ཆགས་ཡ་དང་རུས་ཁོག་སྟོབས་ཆེན་པོ་ཆགས་ཡ་གཟུགས་པོ་རིང་པོ་ཆགས་ཡ་དེ་འདྲ་ལ་ཕན་གྱི་ཡོད། ཡིན་ན་ཡང་མང་དྲགས་ན་ཨ་ནི་མཁལ་མའི་གི་ནང་ལ་རྡོ་ཆགས་ཡ། ཁལ་སི་ཡམ་ཌི་པོ་ཟིཊ་ཟེར་གྱི་འདུག་པ། མཁལ་མའི་གི་ནང་ལ་རྡོ་ཆགས་ཡ་གི་ཉེན་ཁ་ཤིན་ཏུ་ནས་ཆེན་པོ་ཡོད་རེད། མཁལ་མའི་གི་ནང་རྡོ་བརྒྱ་ཆ་དུ་མ་སོང་ནས་70 80་ཁལ་སི་ཡམ་ཌི་པོ་ཟིཊ་ཟེར་ཡ་དེ་དཀར་ཆུ་གི་རིགས་དེ་ཨ་ནི་ཁོ་མཁྲེགས་པོ་ཆགས་ནས་ཆགས་འགྲོ་གི་ཡོད་རེད། ད་ཅི་ངས་ཞུ་ཡ་དེ་ད་སྐམ་ཆུང་ཟ་ཁང་དང་རྫས་དྲོད་ཟ་ཁང་ནང་ལ་གསོལ་ཇ་ཉི་མ་ཉིན་གང་མཆོད་མཁན་དེ་ལ་ཡ་མཁལ་མའི་གི་རྡོ་ཡོང་ཡག་གི་དཔེ་དེ་ཉེན་ཁ་དེ་ཧང་སང་བརྒྱ་ཆ་80 90་ཆགས་ཀྱི་ཡོད་རེད། ངས་ནམ་རྒྱུན་ནས་བོད་ལ་བཞུགས་མཁན་གྱི་གྲྭ་པ་དེ་འདྲའི་ནང་ལ་འཕྲོད་བསྟེན་གྱི་བསླབ་བྱ་བྱེད་པའི་སྐབས་ལ་ཞུ་གི་ཡོད། རྣམ་པ་ཚོས་གསུང་རོགས་གནང་། དེའི་ནང་ལ་ཡ་ཨ་ནི་འོ་མ་རྫུན་མ་སླེབས་པ་ཡིན་ན་ད་དེང་སང་བཟོ་གི་འདུག་འགྱིག་གི་འབྲས་དེ་འདྲས་དང་འགྱིག་གི་དང་ཨ་ནི་དེ་འདྲས་སྦྱར་རྩི་དེ་འདྲས་ཀྱི་འོ་མ་བཟོས། སྦྱར་རྩི་གི་འོ་མ་བཟོས་པ་ཡིན་ན་ད་མཁལ་མའི་ནང་ལ་རྡོ་བསགས་རྒྱུ་ཡིན་པ་དེ་དཔེ་བརྒྱ་ཆ་100་ནས་100་གཏན་འཁེལ་བ་རེད། མཁལ་མའི་ནང་ལ་སྦྱར་རྩི་སླེབས་ཡོང་པའི་ཁ་ཐུག་ལ་སྦྱར་རྩི་དེ་ཁོ་འབྱར་བག་ཅན་རེད་བ། ཚིལ་ཅན་རེད་བ། ཚིལ་ཅན་དེ་ཚོ་ཚང་མ་གཙང་མ་བཟོས་མ་ཐུབ་ན་མི་སྒེར་བསྡད་བསྡད་ཀྱི་རེད། མཁལ་མའི་ནང་། མཁལ་མའི་ནང་ལ་བསྡད་ཡོང་དུས་ཨ་ནི་འདུག་པའི་ལོ་དང་ཟླ་བ་བྱས་ནས་བསྡད་ཡོང་དུས་ཨ་ནི་ཁོ་འདྲིལ་བྱས་ཚུར་རྡོག་རྡོག་ཆགས་བྱས་རྡོ་ཆགས་འགྲོ་གི་ཡོད་རེད། འོ་ད་དེ་ཚོའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡ་དང་སོ་སོས་མཁྱེན་པ་དེ་ཚོར་ཕར་གསུང་དགོས་ཡ་གལ་ཆེན་པོ་རེད་ཟེར། དེ་ནས་ད་མཁལ་མ་ན་ཡག་རྒྱུ་གཙོ་བོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་ལུས་དང་སེམས་གཉིས་ངལ་དྲགས་པ། ལུས་སེམས་གཉིས་དེ་རྦད་དེ་དཀའ་ལས་ཁག་དྲགས་པ། སེམས་ལ་སེམས་སྡུག་ཆེ་དྲགས་པ། གཉིད་མ་ཉལ་བ་རེད་བ། ད་སེམས་ལ་སེམས་སྡུག་ཆེ་དྲགས་པ་དང་ལས་ཀ་མང་དྲགས་པའི་རྒྱུ་མཚན་གྱིས་གཉིད་དུས་ཐོག་ལ་མ་ཉལ་བ་ཡིན་ན། ཨ་ནི་མཁལ་མ་ནད་པ་ཆགས་ཡག་གི་ད་རྒྱུ་གལ་ཆེན་པོ་ཞེ་པོ་ཅིག་རྒྱུ་རྦད་དེ་དངོས་གནས་དྲང་གནས་ཀྱི་ཅིག་ཁ་སོ་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ད་ཅི་ཞུས་པ་ནང་བཞིན་མཁལ་མ་དེ་ལ་ཆུ་ཚོད་24་ལས་ཀ་ཡོད་རེད། ལས་ཀ་ཡོད་པ་དེ་ནི་གལ་ཏེ་ང་ཚོ་གཉིད་ཉལ་བའི་ཁ་ཐུག་ལ་ཡ་ཨ་ནི། ཁ་ལག་ཏོག་ཙམ་ཉུང་ཙམ་བྱས། རྒྱགས་ཚད་ཁྱོན་ནས་མ་ཟིན་པ་བྱས། ཁ་ལག་དེ་ཏོག་ཙམ་ཉུང་ཙམ་བྱས། གཉིད་ལྷོད་ལྷོད་ཞིག་ཉལ་སོང་ན་མཁལ་མ་དེ་ལས་ཀ་ཡང་རུ་འགྲོ་གི་ཡོད་རེད། ལས་ཀ་བྱེད་ཡ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ལས་ཀ་ཡང་རུ་འགྲོ་གི་ཡོད་རེད། དཔེ་མ་སྲིད་པའི་ཉུང་ཉུང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ང་ཚོ་གཉིད་ཁུག་པའི་ཁ་ཐུག་ལ་ང་ཚོ་རྐང་པ་ལག་པ་འགུལ་སྐྱོད་རྒྱག་གི་མ་རེད། བསམ་བློ་ཡང་བཏང་གི་མ་རེད། ཁ་ནས་ཅིག་ཟ་ཡ་ཟ་གི་མ་རེད། སྐད་ཆ་ཡང་བཤད་ཀྱི་མ་རེད། གང་ཡང་མ་བྱེད་དུས་གཟུགས་པོ་འདི་ལ་དགོས་ཡག་གི་བཅུད་ཀྱི་རིགས་དང་རྫས་ཀྱི་རིགས། ནུས་པ་བཏོན་ཡག་གི་རིགས་དེ་ཞེ་དྲག་དགོས་ཀྱི་ཡོད་མ་རེད། མོ་ཊ་དང་མ་སོང་ནས་སྣུམ་ཞེ་དྲག་དགོས་ཀྱི་ཡོད་མ་རེད། ཨོ་སྣུམ་ཞེ་དྲག་མ་དགོས་དུས་མཁལ་མས་ཀྱིས་ཨ་ནི་ད་ཅི་ངས་ཞུས་པ་ནང་བཞིན་བཅུད་རྫས་མཁོ་འདོན་བྱེད་ཀྱི་ཡོད་རེད་ཟེར། གཟུགས་པོ་ལ་དགོས་ཡག་གི་ཅ་ལག་དེ་གྱད་མི་ནས་ཡར་བཏོན་ཡོང་གི་ཡོད་རེད། ཁོ་ཕ་གི་ལ་ཞེ་དྲག་ཌི་མན་ཌི་ཟེར་བ་ཨིན་ཇི་ནང་ལ་ཌི་མན་ཌི་མེད་ན། ཕ་གི་ལ་ཞེ་དྲག་དགོས་ཀྱི་མེད་ན་མཁལ་མ་དེ་ཡང་ངལ་གསོ་རྒྱག་ནས་བསྡད་ཀྱི་ཡོད་རེད། བྱས་ཙང་གཉིད་དུས་ཐོག་ལ་ཉལ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་བསྡད་པའི་མི་མང་པོ་ཅིག་གིས་ཐོག་མར་ཕྱི་རྒྱལ་ལ་སླེབས་པའི་ཁ་ཐུག་ལ་ཡ་ད་ཕྱི་རྒྱལ་ལུང་པ་ལ་ཌོ་ལར་རག་གི་འདུག་ཟེར་ལབ་བྱས་རྦད་དེ་ཉིན་མཚན་དུས་དྲུག་ཏུ་དཀའ་ལས་བརྒྱབ་བྱས་ཆུ་ཚོད་15 16་དེ་འདྲའི་ལས་ཀ་བྱས། ཉི་མ་གཅིག་ད་ཁ་སང་ངས་མ་མི་གཅིག་གཅིག་རེད་དེ་ན་ཤག་སྨན་ཁང་ལ་སླེབས་ཤག་ད་ལྟ་ག་ཡོང་མཁན་མི་འདུག་ད་ལྟ་ག་འགྲོ་རོགས་བྱེད་ཟེར་མི་དེ་ཚོ་ལྟ་ག་འགྲོ་དུས་དེ་ནས་ནད་པ་ཆགས། ག་རེ་ཆགས་པ་རེད་ཟེར་ན་མཁལ་མ་འཕྲོ་བརླག་ཕྱིན་ཤག་ཀིཌ་ནི་ཕེལ་ཆགས་ཤག་མཁལ་མ་བརྗེ་པོ་རྒྱག་དགོས་འདུག་དེ་དཔེ་སྲིད་པའི་མང་པོ་འདུག་བ། ད་དེ་ཚོའི་རིགས་དེ་ང་ཚོའི་འགྲོ་བ་མིའི་ལུས་པོ་ཟེར་ཡ་འདི་ཁོ་རང་ག་འདྲས་སེ་གྲུབ་བཞག་ཡོད་རེད་ཟེར་ན་འབྱུང་བ་ལྔ་ལས་གྲུབ་བཞག་རེད། འབྱུང་བའི་ཁ་ས་འགྲོ་བའི་ལུས་འདི་འབྱུང་བ་བཞི་ཡིས་གྲུབ། གཉེན་པོའི་སྨན་ཀྱང་འབྱུང་བཞིའི་ངོ་བོ་ཉིད། ལུས་གནས་མཉམ་པ་བདག་ཉིད་གཅིག་པར་འདྲ། སྲོག་ཆགས་སྲོག་ཆགས་བསོད་ནམས་ལས་ཀྱིས་འབྲེལ། རིན་པོ་ཆེ་དང་ཀླུ་ཡི་ནོར་བུ་འདྲ། དེ་གསུངས་ཡོང་དུས་ཙམ་པ་ང་ཚོའི་གི་འགྲོ་བའི་གི་ལུས་འདི་ཡང་འབྱུང་བ་ལྔའམ་བཞི་གང་རུང་བ་ལས་གྲུབ་བཞག་པ་ཅིག་ཡིན་དུས། འདི་ལ་ཡིན་པ་ཡིན་ནའི་གི་ཁོ་ཁ་ལག་ཟ་ཡ་དེ་ཚོ་འབྱུང་བ་བཞིའམ་ལྔ་པོ་གང་རུང་ལ་བརྟེན་པ་ཅིག་ཟ་དགོས། འབྱུང་བ་བཞིའམ་ལྔ་པོ་གང་རུང་དེ་སྙོམས་པར་གནས་པར་བྱེད་པ་དང་ཁོ་རང་སོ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 ་རང་རང་གི་ལས་དེ་ཚུལ་བཞིན་བྱེད་པ་ལ་ང་ཚོ་གཟུགས་པོ་དེ་ལ་ཡང་ངལ་གསོ་ཚད་དང་ལྡན་པ་ཅིག་རྒྱག་དགོས་ཀྱི་ཡོད་རེད། ངལ་གསོ་ཚད་དང་ལྡན་པ་ཅིག་མ་རྒྱག་པ་ཡིན་ན་ང་ཚོའི་གཟུགས་པོ་འདི་ཨ་ནི་རྦད་དེ་འབྱུང་བ་བཞིའམ་ལྔ་པོ་གང་རུང་ལས་གྲུབ་པ་མ་ཡིན་པ་བྱས་ལྕགས་རྐྱང་རྐྱང་ནས་གྲུབ་བཞག་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ཁོ་ཅིག་ག་ཚོད་ལྷག་པར་དུ་འབྱུང་བ་རླུང་གི་རིགས་ཟེར་ཡ་དེ་ཚོ་ཚང་མ་ལ་ཡ་འཁྲུག་ཡ་ལ་ཡ་དཔེ་ལས་སླ་པོ་ཞེ་དྲག་རེད། གཉིད་ཉལ་བའི་དུས་ཚོད་ལ་གཉིད་ཏག་ཏག་མ་ཉལ་བ་ཡིན་ན་ཨ་ནི་སང་ཉིན་དེ་ལ་ཡ་གཟུགས་པོ་མ་བདེ་བ་ཆགས་ཀྱི་རེད། སང་ཉིན་དེ་ལ་ཁ་ལག་ཟ་ཐུབ་ཀྱི་མ་རེད། ཁ་ལག་ཟ་ཐུབ་མ་སོང་ན་གཟུགས་པོ་སྐྱོ་རུ་འགྲོ་གི་རེད། གཟུགས་པོ་སྐྱོ་རུ་འགྲོ་སོང་དུས་ན་ནད་གཞི་ཅིག་ཆམ་པའི་རིགས་དང་དེ་ཚོ་ཚང་མ་འཇུ་ཡག་གི་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ལ་དགོས་ཡག་གི་ཁ་ལག་དེ་དུས་ཐོག་ལ་ཟ་དགོས་ཀྱི་ཡོད་རེད། ལུས་རྩལ་དེ་དུས་ཐོག་ལ་གནང་དགོས་ཀྱི་རེད། གཉིད་ཁུག་ཡག་དེ་དུས་ཐོག་ལ་གནང་དགོས་ཀྱི་རེད། གཉིད་ཁུག་ཡག་དེ་ཨ་ནི་ང་རང་ཚོ་མི་ལ་ངལ་གསོ་དགོས་པ་ནང་བཞིན་གཟུགས་པོའི་ནང་ལ་ཡོད་པའི་གི་ཨ་ནི་དོན་ལྔ་སྣོད་དྲུག་དེ་གྱད་ལ་ཡང་ངལ་གསོ་སྤྲད་ཀྱི་ཡོད་རེད་ད། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གཉིད་མ་ཁུག་མཁན་གྱི་རིགས་དེ་ཚོ་ལ་ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། གཉིད་དེ་དུས་ཐོག་ལ་གང་ལྟར་ཆུ་ཚོད་ཉུང་མཐའ་ལ་ཡང་ཆུ་ཚོད་7་གཉིད་ཁུག་དགོས་ཀྱི་རེད། ཨོ་དེ་འདྲ་རེད། ད་དེ་ནས་ཨ་ནི་བརླན་གཤེར་གྱི་ཡུལ་དུ་རྒྱུན་རིང་པོ་བསྡད་དྲགས་པ། བརླན་གཤེར་ཆུ་དང་འཁྱག་པ་ཡོད་སའི་གི་ནང་བསྡད་པ། ཞྭ་ལའི་སྒང་ལ་རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་དྲགས་པ་དེ་ཚོའི་རིགས་དེ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་འཁྱག་སྒམ་ནང་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། དེ་ཚོ་ཡིན་གཅིག་མིན་གཅིག་དྲོ་བཅོས་གནང་དགོས་ཀྱི་རེད། ཨོ་ད་དེ་ཚོའི་རིགས་དེ་རེད་བ། བརླན་གཤེར་ཡུལ་དུ་བསྡད་དྲགས་པ་དང་ཨ་ནི་ཆུ་ལས་བྱེད་དྲགས་པ། ཆུའི་དཀྱིལ་ལ་ལས་ཀ་བྱེད་དྲགས་པ། ཌི་ཤི་ཝ་ཤར་ཟེར་གྱི་ཡོད་རེད་བ། ཕོར་པ་བཀྲུ་མཁན་དང་དེ་ཚོ་ག་དུས་ཡིན་ནའི་དོགས་ཟོན་གནང་དགོས་རེད། མི་ཚེ་གཅིག་ཕོར་པ་བཀྲུ་མཁན་དང་དེ་འདྲས་ཀྱི་ཕྱག་ལས་གནང་ཡ་རྩ་བ་ཉིད་ནས་དགོངས་པ་བཞེས་རྒྱུ་ཡོད་མ་རེད། ལས་ཚར་ཚེ་ག་དུས་ལས་ཀ་རག་མ་རག་དེ་འདྲས་ཡོང་གི་རེད། ཡིན་ན་ཡང་ག་ལེ་ག་ལེ་བྱས་ནས་བརྗེ་པོ་བརྒྱབ་བྱས་དེ་འདྲས་ཀྱི་རིགས་བྱས་པ་ཡིན་ན་ཚིགས་དེ་ཚོ་ན་ཡག་པུས་མོ་དེ་ཚོ་ན་ཡག་སྐེད་པ་ན་ཡག་ཨོ་ད་འཁྱག་དྲགས་བྱས་རེད་བ། ཨ་ནི་ག་ལེ་ག་ལེ་མཁལ་མའི་གི་དྲོད་ཉམས། མཁལ་མའི་གི་དྲོད་ཉམས་སོང་ན་ད་ཅི་ཞུས་པ་ནང་བཞིན་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། མཆིན་པ་ཡང་སེ་ཡང་སེ་ཕོ་ཡག་དང་མཆིན་པ་བཏང་དུས་ཚབ་ཤ་རྒྱག་ཡག་དང་ཨ་ནི་ཅིག་སྐེད་པ་ན་ཡག་དང་ཨ་ནི་རྐང་པ་གྲང་མོ་ཆགས་ཡོང་ཡག་དང་རྐང་པ་དྲོད་མ་ཁུག་ཡག་སྐེད་པ་དྲོད་མ་ཁུག་ཡག་ཨོ་ད་ཅིག་རྐང་པའི་གི་དེ་ནི་མ་རྩ་ལ་ན་ཡག་ཨོ་ད་དེ་འདྲས་མང་པོ་བྱས། དེས་མ་ཚད་ཨ་ནི་ཅིག་ཕོ་མོ་འཁྲིག་སྤྱོད་ཀྱི་དཀའ་ངལ་མང་པོ་ཆགས་ཀྱི་རེད། མི་མང་པོ་ཅིག་ལ་ཕོ་མོ་འཁྲིག་སྤྱོད་ཀྱི་དཀའ་ངལ་ཡོད་རེད། ཨོ་དེ་ཚོ་ཡང་མཁལ་མ་དང་འབྲེལ་བ་ཡོད་རེད། ཨོ་ད་བུ་ཡིན་ན་བུ་མོ་མཉམ་དུ་ཅིག་ཉལ་མ་ཐུབ་པ་དེ་འདྲས་ཆགས་ཡག་དེ་འདྲས་རེད་བ། ཁོ་ཏག་ཏག་ཅིག་བྱ་བ་ཏག་ཏག་བྱེད་མ་ཐུབ་པ་དེ་འདྲས་ཆགས་ཡག་བུ་མོ་ཡིན་པ་ཡིན་ན་བྲང་གཞི་མང་པོ་འཛག་ཡོང་ཡག་ཁ་གྲང་བ་དཀར་པོ་མང་པོ་འཛག་ཡོང་ཡག་ཨོ་ད་ཅིག་ཟབ་ར་ལངས་ཡག་དེ་འདྲས་ཀྱི་དཀའ་ངལ་ཆགས་ཡག་གཙོ་བོ་མཁལ་མ་ལ་རག་ལས་ཀྱི་ཡོད་རེད། ལུས་སྨད་ཀྱི་ངས་རྒྱལ་པོ་དང་མ་སོང་ནས་དྲོད་སླེབས་ཡག་དང་བཅུད་སླེབས་ཡག་དང་སྟོབས་སླེབས་ཡག་དང་ཤུགས་སླེབས་ཡག་དེ་མཁལ་མས་བྱེད་ཀྱི་ཡོད་རེད་ཟེར་ངས་ད་ཅི་ཞུས་སོང་ཨ། བྱས་ནས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དེ་ནས་རྣམ་པ་ཚོ་ལ་ཡང་ད་གནོད་པའི་རྐྱང་རྐྱང་གི་རིགས་བྱས་ཅིག་བཤད་བསྡད་ན་འགྲིག་གི་མི་འདུག་ཨ་ནི་ཡང་ཅིག་ཕན་པའི་ཟས་རིགས་ཀྱི་དེ་འདྲས་ཅིག་མར་ཅིག་ཞུས་བཞག་པ་ཡིན་ན་རེད་བ། ད་རྣམ་པ་ཚོར་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་ཡག་དེ་ལ་ཡང་ཨ་ནི་གལ་ཏེ་མི་ནད་མེད་ཅིང་མི་ན་ནད་དང་ན་བ་གསོ་བ་དང་ཚེ་རིང་ཆེ་ནོར་བདེ་བ་སྒྲུབ་པའི་ཕྱིར་གསོ་བ་རིག་པའི་དོན་རྣམས་མདོར་བསྡུས་ན་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་དང་གསོ་བ་པོ་དང་རྣམ་པ་བཞི་རུ་བཤད་གསུངས་ཡོད་རེད། དེའི་ནང་ནས་མི་ན་ནད་དང་ན་བ་གསོ་བ་དང་ཟེར་དུས་ག་རེ་ཟེར་བ་རེད་ཟེར། མི་ན་བར་གནས་པར་བྱ་བ་དང་ན་བ་གསོ་བར་བྱ་བ་ཟེར་དུས་ཙམ་པ་ཐབས་ལམ་གཉིས་བཏོན་ཡོད་རེད། མི་ན་བར་གནས་པར་བྱེད་པ་ཟེར་ནས་མི་མ་ན་བ་དེ་ཚོ་ལ་ཡང་བསླབ་བྱ་བརྒྱབ་བྱས་མ་ན་སྔོན་ནས་སྔོན་འགོག་བྱས་བྱས་ཨ་ནི་མི་ན་བ་ལ་ཡང་ཡུན་ནས་ཡུན་དུ་ཚེ་རིང་པོ་བྱས་ནས་གནས་ཐུབ་པ་བྱེད་པ་དེ་གསོ་བ་རིག་པའི་གི་དོན་ད་སྙིང་དོན་ཅིག་ཡིན། འོ་ད་མི་ན་བ་ལ་ཚེ་རིང་ཡུན་རིང་དུ་གནས་སུ་འདུག་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་འབྲས་བུ་ཆོས་ནོར་བདེ་བ་གསུམ་འགྲུབ་ཀྱི་རེད་ཟེར། མི་དེ་མི་ན་བ་བྱས་གཟུགས་པོ་བདེ་ཐང་བྱས་ལུས་བདེ་ཐང་བྱས་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་མ་འཕྲད་པ་ཡིན་ན་མི་དེ་ག་རེ་བྱེད་ཀྱི་རེད། འོ་ཆོས་བྱེད་ཀྱི་རེད། ནོར་བསགས་ཀྱི་རེད། ཨ་ནི་བདེ་བ་སྒྲུབ་ཀྱི་རེད། ཆོས་ནོར་བདེ་བ་གསུམ་དུ་སྨིན་ཟེར། འབྲས་བུ་གསུམ་དུ་སྨིན་གྱི་རེད། དེ་དུས་ད་ལ་མི་ན་བར་གནས་པར་བྱ་བའི་ཐབས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ད་ག་རང་རེད། མི་ན་བར་གནས་པར་བྱ་བའི་ཐབས་ལ་ཟས་དང་སྤྱོད་གཉིས་ཀྱི་ཨ་ནི་ལམ་སྟོན་བསླབ་བྱ་བྱེད་ཡ་རེད། ད་ན་བ་གསོ་བར་བྱེད་པ་ལ་ཟས་སྤྱོད་སྨན་དཔྱད་བཞི་གིས་ཨ་ནི་ན་བ་དེ་ཡར་གསོ་ཡ་རེད། ན་ཚ་བ་དེ་ཡར་གསོ་ཡ། འོ་ད་བྱས་ཡིན་དུས་ད་དེ་ལྟར་མི་ན་བར་གནས་པ་དང་ན་བ་གསོ་བར་གཉིས་སྦྱོར་ལ་ཡང་ད་ཅིག་ཕན་ཐོགས་པའི་ཆེད་དུ་ངས་ཟས་ཀྱི་ཐོག་ནས་ད་ག་རེ་ག་རེ་ཕན་གྱི་ཡོད་མེད་གནོད་པ་དེ་གང་ལ་ཞུས་ཚར་སོང་བ། ངས་ཟས་དེ་འདྲ་དེ་འདྲ་ཟས་ན་མི་ཐུབ་ཀྱི་རེད། སྤྱོད་ལམ་དེ་འདྲ། ད་ཕན་པ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨོ་མཁལ་མའི་ན་ཚ་ལ་ཕན་པའི་རིགས་དེ་ཚོ་ཚང་མ་ད་དེ་ཚོ་ཟེར་གྷི་རེབ་སི་ཟེར་གྱི་འདུག་བ། ཤིང་ཏོག་གི་ནང་ལ་དེ་ཚོ་མང་པོ་དེ་ཚོ་ཕན་པོ་ཡོད་ཟེར་ནས་ཕྱི་ལུགས་ཀྱི་དེ་འདྲ་བཤད་ཀྱི་འདུག་ད་ང་ཚོས་གང་ལྟར་མཁལ་མའི་ན་ཚ་ཕན་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། ནུས་པ་དྲོ་ལ་ཨ་ནི་ཡང་བའི་རིགས། ཨ་ནི་འཇུ་སླ་བའི་རིགས་རེད་བ། འོ་ད་དེ་ཚོའི་རིགས་དེ་ཚང་མ་ཕན་པོ་ཡོད་རེད། དྲོ་བའི་རང་བཞིན་ཕལ་ཆེར་ཕན་པོ་ཡོད་རེད། ད་མཁལ་མ་ལ་ཡང་མཁལ་ཚད་ཞུགས་པ་དང་མཁལ་མ་ལ་གཉན་ཁ་ཞུགས་པ་དེ་འདྲ་མེད་ན། མཁལ་གྲང་གི་ནད་ཕལ་ཆེར་ལ་ཡང་ཨ་ནི་ནུས་པ་དྲོ་བའི་རིགས་དེ་ཚོ་ཚང་མ་ཕན་པོ་ཡོད་རེད། དྲོ་བཅོས་བྱེད་ཡ་དེ་གལ་ཆེན་པོ་རེད། ཁ་ལག་འཇུ་སླ་པོ་རེད་བ། ཁོག་པའི་ནང་ཟ་ཡོང་དུས་ཅང་འཇུ་དཀའ་པོའི་རིགས་དེ་འདྲ་མིན་པ་བྱས། འཇུ་སླ་པོའི་རིགས་དེ་ཚོ་གལ་ཆེན་པོ་རེད། ཨ་ནི་རྗེན་པ་མ་ཟ་ཡ་དེ་གལ་ཆེན་པོ་རེད། ཁ་ལག་ག་རེ་ཡིན་ནའི་བཙོས་བཞག་པའི་རིགས་དེ་ཚོ་གལ་ཆེན་པོ་རེད། འོ་དེ་འདྲ་རེད། ད་དེ་འདྲ་དེང་སང་གི་ད་ཁ་ལག་རོ་བ་ཅིག་བཙོས་བཞག་པའི་ད་རེཌ་གྷི་རེབ་སི་ལབ་འདུག་བ། གྷི་རེབ་སི་ལབ་ད་ཤིང་དེ་འདུག་བ། དེ་འདྲ་རྒུན་འབྲུམ་དམར་མོ་དེ་ཚོ་ཕན་པོ་ཡོད་རེད། བྷྲོ་ཀོ་ལི་ཟེར་ཡ་དེ་ཚོ་ཚང་མ་བྷྲོ་ཀོ་ལི་ཟེར་ཡ་འདུག་བ། ཚལ་སྔོན་པོ་འདུག་བ། དེ་ཚོའི་རིགས་དེ་ཚོ་ཕན་པོ་ཡོད་རེད། ནཊ་སི་དེ་འདྲ་ཅིག་ང་ཚོ་གི་ཅིག་སྟར་ཀའི་གི་ནཊ་སི་དང་ཨ་ནི་དེ་མིན་པའི་ནཊ་སི་ཟེར་གི་འདུག་བ། ད་དེ་འདྲ་དེ་ནང་ལ་འབྲས་བུ་གི་རིགས་དེ་འདྲ་ཟ་ཡ་འདུག་བ། ཌ་རའི་ནཊ་སི། འོ་དེ་ཚོའི་རིགས་དེ་ཚོ་ཕན་པོ་ཡོད་རེད། རེ་སི་བེ་རི་ཟེར་ཡ་དེ་ཚོ་ཕན་པོ་ཡོད་རེད། བྷུ་ལུ་བེ་རི། ཆེ་རི། ཨ་ནི་བྷི་ལེག་བེ་རི། གར་ལིག་ཟེར་ན་ད་ང་ཚོ་འདི་རེད་བ། སྒོག་པ། ཨ་ནི་ག་ཟེ། ཨ་ནི་གྷི་རིན་ཊི་ཟེར་ཡ་ད་དེ་ཚོ། དེ་ནས་དེ་ཚོ་ཞེ་དྲག་ཕན་པོ་ཡོད་རེད་ཟེར། དེ་ཚོ་མཆོད་པ་ཡིན་ན་ད་དེ་ཚོ་ཕྱི་ལུགས་ཀྱི་བཤད་སྟངས་འདྲ་པོ་རེད། སྤྱིར་བཏང་ང་ཚོ་བོད་ལུགས་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་ཚོ་གནོད་པ་གང་ཡང་མི་འདུག་ཕན་གྱི་ཡོད་པ་ཅིག་འདུག་ཟེར་ནས་ཡོད་བསྡད་པ་ཆགས་བསྡད་ཀྱི་འདུག་ནང་ལ་མངར་ཆ་ཡོད་བསྡད་པ་དེ་སྤྱིར་བཏང་དྲག་ག་ཡོད་རེད། སྤྱིར་བཏང་ཤིང་ཏོག་གི་རིགས་དེ་མངར་མོ་ཡོད་རེད། ཡིན་ན་ཡང་ཤིང་ཏོག་ཁོ་རང་གི་ནང་ནས་ཡོད་པའི་མངར་ཆ་དེ་ཞེ་དྲག་གི་སྐྱོན་ཆེ་བ་ཡོད་མ་རེད། ཡང་འདི་ཏོག་ཙམ་དྲག་ག་ཡོད་རེད། ཨ་ནི་འདི་བྱེད་དུས་འདི་ཚོ་དགོངས་པ་བཞེས་དགོས་ཡ་གཅིག་ཆགས་ཀྱི་འདུག་ཟེར། གལ་ཏེ་ཤིང་ཏོག་ཁུ་བ་མཆོད་པ་ཡིན་ན་ཤིང་ཏོག་ཁོ་རང་ཉོས་ན་འདི་མར་ཁུ་བ་བཙིར་བྱས་མཆོད་ན་འགྲིག་གི་རེད། དེ་མེད་ན་ཤིང་ཏོག་ཁོ་རང་གཏུབ་གནང་བྱས་མཆོད་པ་ཡིན་ན་ཡག་ག་ཡོད་རེད། འོ་ཤིང་ཏོག་གི་ཁུ་བ་བཟོས་ཚར། ཇུས་བཟོས་ཚར་བ་འདི་ནང་ལ་ཨ་ནི་ཅི་ནི་དང་མངར་མོ་ཞིམ་པོ་ཆགས་ཡ་དང་། ད་ག་ནང་བཞིན་ཅིག་རྙིང་པ་མ་ཆགས་ཡག་གི་རྫས་རིགས་དེ་ཚོ་མང་པོ་བླུགས་ཡོང་དུས་ཨ་ནི་དེ་ཚོ་གཟུགས་པོ་ནང་ལ་དེ་འདྲ་མང་པོ་བླུགས་དུས་ཨ་ནི་གཟུགས་པོ་ནང་ལ་མང་པོ་གནོད་ཀྱི་ཡོད་རེད་ཟེར། ལགས་སོ། དེ་ནས་དེ་འདྲ་རེད། ད་གང་ལྟར་ལུས་སེམས་གཉིས་ཀྱི་ཐོག་ནས་ང་ཚོ་ཅིག་གི་མཁལ་མ་ཡར་གསོ་བར་བྱེད་པ་ལ་ལུས་ལ་ངལ་གསོ་རྒྱག་དགོས་ཀྱི་རེད། སེམས་ལ་ཡང་ཨ་ནི་ང་རང་ཚོ་ཅིག་གི་ད་གང་ལྟར་དེ་བ་ཅིག་དེང་སང་ཡིན་ན་མེ་ཌི་ཊེ་ཤན་ཟེར་གྱི་ཡོད་རེད་བ། ད་དེ་ཚོ་ང་ཚོ་སྒོམ་སྒྲུབ་ཉམས་ལེན་ལ་སོགས་པ་བྱས། ཡོ་ག་ལ་སོགས་པ་བྱས་རེད་བ། འོ་དེ་འདྲ་བྱས་པའི་ཐོག་ནས་ཨ་ནི་སེམས་དལ་བར་གནས་ཡ་དང་ལུས་དལ་བར་གནས་ཡ། འོ་ད་དེ་འདྲ་གནང་དགོས་ཀྱི་རེད། སེམས་ལ་དངངས་སྐྲག་དང་ཞེད་སྣང་དང་ཕྲག་དོག་དང་ཞེ་སྡང་མང་པོ་ཅིག་འཁྱེར་བསྡད་པ་ཡིན་ན་ཨ་ནི་འདིས་གཉིད་མ་ཁུག་པ་བྱས། གཉིད་མ་ཁུག་དུས་ཨ་ནི་གཟུགས་པོ་ཚང་མ་ལ་དཀའ་ངལ་འཕྲད་ཡོང་། ཨ་ནི་ཅིག་སེམས་དེ་མ་སྐྱིད་པ་ཆགས་ཡོང་དུས་གཟུགས་པོའི་སྒང་གི་རླུང་ཁམས་དེ་འཁྲུག་ཡོང་གི་རེད། འབྱུང་བ་རླུང་གི་ཁམས་དེ་འཁྲུག་ཡོང་པའི་ཁ་ཐུག་དེ་ཨ་ནི་རླུང་ནི་ཚ་གྲང་གཉིས་ཀས་ཁྱབ་བྱེད་དེ། ཉི་མར་འདི་ན་སྲེག་པའི་གྲོགས་བྱེད་ལ། ཟླ་བར་འདི་ན་བསིལ་བའི་གྲོགས་བྱེད། སྟོད་སྨད་ཕྱི་ནང་མ་ལུས་ཁྱབ་པའི་རྒྱུ། ཚ་གྲང་གཉིས་ཀ་འཁྲུག་ཅིང་སློང་བར་བྱེད། དེ་བས་རླུང་ནི་ནད་ཀུན་མ་ལུས་རྒྱུ། ཟེར་གསོ་བ་རིག་པའི་ནང་གསུངས་བཞག་ཡོད་རེད། རླུང་གི་ན་ཚ་ཟེར་ཡ་དེ་ནད་གཞི་ཐམས་ཅད་ཡར་ལངས་ཡག་གི་རྐྱེན་གཙོ་བོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་རླུང་གི་ན་ཚ་མ་སླེབས་པ་བྱེད་ཡ་དང་གཟུགས་པོའི་ནང་ལ་རླུང་ཁམས་དེ་མཐོ་པོ་མ་ཡོང་བར་བྱེད་པ་ལ་རག་ལས་བསྡད་ཡོད་རེད། སེམས་འདི་ཨ་ནི་ཅིག་མལ་དུ་གནས་པ་དང་ཞི་གནས་ལ་སོགས་པ་སྒོམ་ཐུབ་པ་ཡིན་ན། འོ་ད་དེང་སང་མེ་ཌི་ཊེ་ཤན་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ད་ག་ཟེར་བ་ཅིག་མའིན་ཌ་ཕུལ་ནེ་སི་ཟེར་ཡ་དེ་འདྲ་ད་མང་པོ་བཤད་ཀྱི་འདུག་ཨ། དེང་སང་གང་ལྟར་ག་རེ་བཤད་ན་མ་བཤད་ན་ང་རང་ཚོ་བོད་ཀྱི་ནང་དུ་བོད་ཅིག་གི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་གསུངས་པའི་ཞི་གནས་ལ་སོགས་པ་ལ་བ་སེམས་ཞི་ཞིང་གནས་པར་སེམས་ཞི་གཅིག་ཏུ་གནས་པར་བྱེད་ཡ་རེད་བ། ག་ས་ག་ལ་ཅིག་ཞེ་སྡང་དང་ཕྲག་དོག་ང་རྒྱལ་ལ་སོགས་པ་དེ་འདྲས་མ་བྱས་པའི་ཐོག་ནས་སེམས་ཞི་གནས་ཀྱི་ཐོག་ལ་གནས་ཐུབ་པ་དེ་འདྲས་བྱུང་བ་ཡིན་ན་ལུས་བདེ་བར་ཡོང་གི་རེད། ཨ་ནི་རླུང་དེ་ཏག་ཏག་གནས་ཀྱི་རེད། རླུང་དེ་གི་བྱ་བ་ཚུལ་བཞིན་བྱས་སུ་འདུག་ན། དཀའ་ངལ་ཆགས་ཀྱི་མ་རེད་ཟེར་ནས། འོ་ད་དེ་འདྲས་ཅིག་རེད། ད་རྣམ་པ་ཚོས་དེ་ནས་ཡང་ཐུགས་རྗེ་ཆེ་ཟེར་ཡང་པར་བཏང་སོང་དོ། ད་ཡིན་ན་རྣམ་པ་ཚོ་འདིའི་ཚོགས་པའི་ནང་བཏང་ཆོག་གི་ཡོད་མ་རེད་གསུངས་སོང་། ད་རྣམ་པ་ཚོ་དགོངས་སེལ་གནང་རོགས་གནང་། ད་རེས་ཡིན་ན་རྣམ་པ་ཚོ་ལ་ཡ། འོ་ད་དེ་འདྲས་བྱས་ནས་ད་ངས་ཕལ་ཆེར་མཇུག་གཏོང་རོགས། མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་མང་པོ་ཆགས་འགྲོ་གི་འདུག་མང་པོ། ད་ད་ག་རང་ལ་མཇུག་སྡོམ་རྒྱག་གི་ཡིན། ད་ངས་དེ་ད་དེའི་ག་རེ་ཟེར་དགོས་རེད། ད་ཟས་སྤྱོད་སྨན་དཔྱད་ཟེར་ཡ་འདུག་བ། ད་སྨན་གྱི་སྐོར་དེ་ཞུ་གི་མེད། སྨན་སྐོར་དེ་རྣམ་པ་ཚོ་ལ་ཞུས་ནས་ཕན་ཐོགས་ཡོད་མ་རེད། སྨན་དེ་ག་ཚོད་སྨན་པས་སྤྲད་ཀྱི་རེད་བ། ཁྱེད་རང་ཚོ་སྨན་འདི་མཆོད་སྨན་ཕ་གི་མཆོད་འདི་མཆོད་ཟེར་ཞུ་ཡ་ཡོད་མ་རེད། གང་ཡིན་ཞུས་པས་ན་ནད་པ་ལ་ཡང་ལྟ་རེག་དྲི་གསུམ་གྱི་སྒོ་ནས་བརྟག་དཔྱད་བྱས། ལྟ་བ། མིག་ཡུལ་བོང་ཡིག་ཁ་དོག་དང་། ཁྱད་པར་ལྕེ་དང་མཆུ་ལ་བརྟག་པར་བྱ། དྲི་བས་བརྟག་པ། རྣ་བའི་ཡུལ་ཀུན་ཏེ། གང་ན་གང་ལྟར་གང་བྱས་གང་དུ་གང་། ཁྱད་པར་སློང་བའི་རྒྱུན་གྱིས་ཤེས་པར་བྱ། རེག་པ་ལུས་ཡུལ་ཚ་གྲང་འབུར་འཇམ་དང་། ཁྱད་པར་བརྡ་སྦྱོར་མགྲིན་པ་རྩ་ལ་བལྟ། ཟེར་ལབ་བྱས་ལྟ་རེག་དྲི་གསུམ་གྱི་སྒོ་ནས་ད་ལྟ་བ་ཟེར་དུས་མིག་གིས་ལྟ། མདོག་ལ་ལྟ། ལྕེ་ལ་ལྟ། མིག་ལ་ལྟ། གཟུགས་པོའི་དབྱིབས་ལ་ལྟ། བོང་ལ་ལྟ། ཚང་མ་ལ་ལྟ་ནས་ཨ་ནི་ན་ཚ་རྩད་གཅོད་བྱེད་དགོས་ཀྱི་ཡོད་རེད། སྨན་པས་རེད་བ། རེག་པ་ཟེར་དུས་ཙམ་པ་ད་གཟུགས་པོ་ཁྱོན་ཡོངས་ལ་ཡང་རེག་ནས་ཚ་གྲང་དྲོད་འཇམ་ག་རེ་རེད་དོ། རྩུབ་པོ་འདུག་གས། མཁྲེགས་པོ་འདུག་གས། འཇམ་པོ་འདུག་གས། སྦོས་འདུག་གས། སྐྲངས་འདུག་གས། ད་ག་ནང་བཞིན་ཨ་ནི་ལྷག་པར་དུ་ཨ་ནི་ཅིག་ང་ཚོ་གི་དེ་རྩ་ལྟ་ཡ་དེ་ཚོ་ཚང་མ་གསུང་གི་ཡོད་རེད་བ། རྩ་ལྟ་བྱས་ཨ་ནི་ན་ཚ་དེ་ངོས་འཛིན་ཞུ་དགོས་རེད། འོ་ད་དྲི་བས་བརྟག་པ། རྣ་བའི་ཡུལ་ཀུན། དྲི་བས་བརྟག་པ་ཟེར་དུས་སྐད་ཆ་དྲིས་བྱས་རེད་བ། བོད་པའི་ཨེམ་ཆི་སྐད་ཆ་མང་པོ་དྲིས་ཀྱི་འདུག་ལྕགས་སེང་ག་ལ་རྩ་བ་ཉིད་ནས་དགོངས་ཀྱི་ཡོད་མ་རེད། ད་བོད་པའི་སྨན་པའི་རྩར་ཕེབས་པའི་སྐད་ཆ་དྲིས་ཡ་དེ་དཔལ་ལྡན་གསོ་བ་རིག་པའི་རྒྱུད་བཞི་གི་དགོངས་དོན་རེད། འདི་མ་དྲིས་ན་ཁྱེད་རང་གི་ན་ཚ་རྩད་ཆོད་ཀྱི་མ་རེད། འདི་དྲིས་ཡ་ཚུན་ཁ་ཤས་ཀྱིས་ཡར་ཕྱིན་བྱས་ཡ་གཅིག་ལྟ་དང་ཟེར་ནས་ཡུལ་འགྲོ་བྱས་བཤད་བྱས་ལག་པ་འདུག་རྩ་བསྟན་གྱི་འདུག་བ། སྨན་པ་ལ་རྩ་བ་ཉིད་ནས་བསྟན་མ་ཉན་པ་རེད་དེ། བསྟན་ཚར་ན་ཁྱེད་རང་ལ་ཕན་གྱི་མ་རེད། འགའ་ཤས་ཀྱིས་ཚོད་ལྟ་བྱས་བྱས་སྨན་པ་ལ་ཚོད་ལྟ་བྱས་བྱས་དང་པོ་ནས་དོགས་འདྲི་བྱས་བྱས་དང་པོ་ནས་དཔེ་དོགས་པ་རྣམ་རྟོག་བྱས། ཡ་ཁྱེད་རང་མཁས་ལོས་དོ། ངས་ཅིག་ལྟ་གི་ཡིན། རྩ་ཅིག་ལྟ་དང་ཟེར་ངས་གསུངས་ཚར་ན་ཁྱེད་རང་ལ་སྨན་པ་དེ་གིས་མི་ཕན་པ་ཐག་ཆོད་པ་རེད། ང་ཚོ་སྨན་པ་དང་ནད་པ་ཟེར་ཡ་དེ། གསོ་བྱ་གསོ་བྱེད་བསོད་ནམས་ལས་ཀྱི་འབྲེལ། རིན་པོ་ཆེ་དང་ཀླུ་ཡི་ནོར་བུ་འདྲ་ཟེར་ནས་གསུངས་བཞག་ཡོད་རེད། གསོ་བྱ། འོ་གསོ་བར་བྱ་བའི་ནད་པ་དེ་དང་གསོ་བྱེད་ཀྱི་སྨན་པ་གཉིས་དེ་བསོད་ནམས་དང་ལས་ཀྱི་འབྲེལ་བ་དགོས་ཀྱི་ཡོད་རེད། བསོད་ནམས་དང་ལས་ཀྱི་འབྲེལ་བ་དེ་ཡག་པོ་ཅིག་གནས་པ་ལ་བྱེད་པ་ལ་ཡིད་ཆེས་དང་དད་པ། དམ་ཚིག་ སྨན་པའི་གི་ངོས་ནས་བྱམས་པ་དང་སྙིང་རྗེ་བརྩེ་བ་དགོས་ཀྱི་ཡོད་རེད། ནད་པའི་གི་ངོས་ནས་དད་པ་དང་ཡིད་ཆེས་དམ་ཚིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་རྩ་བ་ཉིད་ནས་ཕན་གྱི་མ་རེད། རྣམ་པ་ཚོ་དེའི་རིགས་གནང་མཁན་ང་ཚོའི་འདི་ནང་ལ་ཡོད་མ་རེད་ལ། རྩ་བ་ཉིད་ནས་མ་གནང་། གང་ལྟར་ཡང་མདོ་དོན་ཡང་ནི་སྨན་པ་དེ་སྐད་ཆ་དྲིས་པ་ཡིན་ན་རེད། རྩ་བལྟས་པ་ཡིན་ན་རེད། མིག་བལྟས་པ་ཡིན་ན་རེད། གང་ལྟར་ག་རེ་བྱས་ན་མ་བྱས་ན་སྨན་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་གི་ལུས་པོའི་ནང་ལ་ཡང་ན་ཚ་ག་རེ་འདུག་ཁྱེད་རང་ལ་དཀའ་ངལ་ག་རེ་བཟོ་གི་འདུག་ཁྱེད་རང་གི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ལ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་ཡུལ་འགྲོ་ཅིག་བཤད་བྱས་ཡག་རྩ་ཅིག་ལྟ་ད་ཟེར། ཁྱེད་རང་ཤེས་ཀྱི་འདུག་གས་ལྟ་གི་ཡིན་ཟེར་ལབ་ཚར་ན། ཁྱེད་རང་ལ་སྨན་པ་དེ་གིས་མི་ཕན་པ་ངས་ཐག་བཅད་ནས་ཞུ་ཐུབ་ཀྱི་རེད། དུས་ནམ་ཡང་གནང་མི་ཉན་པ་རེད། ང་ཚོ་སྨན་སྤྲད་སྟངས་དེ་འདི་ཞུ་གི་མེད། སྨན་སྤྲད་ཡ་དེ་ང་ཚོས་རྩ་དང་འདི་གའི་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་ཚང་མ་བརྟག་དཔྱད་བྱས་ཞིབ་འཇུག་བྱས་པའི་ཐོག་ནས་སྨན་མ་སྤྲད་ན་ཡང་ཁོ་ཏག་ཏག་ཅིག་ཡོང་གི་ཡོད་མ་རེད། ན་ཚ་འདི་ལ་སྨན་འདི་རེད། དེང་སང་སྤྲད་མཁན་ཡོད་རེད། ཡང་ཁ་ཤས་ཁ་ཤས་སྤྲད་མཁན་ཡོད་རེད། ད་ནད་པ་རྒན་པོ་དེ་འདྲས་དང་ཡང་བུ་མོ་འདི་འདྲས་ཁ་ཤས་ཀྱིས་ནུས་པ་ཕྱོགས་བསྡུས་ཀྱི་དེབ་ཅིག་འཁྱེར་བ། ཨ་ནི་ཨོ་འདི་མཁལ་མའི་སྨན་རེད་ཤག་འདི་མཆོད་དང་ཡག་པོ་ཡོད་རེད། འདི་ཕོ་བའི་སྨན་རེད་ཤག་འདི་མཆོད་དང་ཡག་པོ་ཡོད་རེད། རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ཉེན་ཁ་ཞེ་དྲག་ཆེན་པོ་རེད། རྩ་བའི་བོད་སྨན་ཟེར་ཡ་དེ་འཇམ་པོ་རེད། ཉེན་ཁ་ཞེ་པོ་ཤི་ཡ་ད་ཡིན་ནའི་སྨན་ལོག་ཐེབས་ན། ཚ་བ་ལ་ཡང་གྲང་བའི་གི་སྨན་ཤུགས། ཁ་ས་ཚ་བ་ལ་ཡང་ཚ་བའི་སྨན་ཤུགས་ཆེན་པོ་དང་གྲང་བ་ལ་གྲང་བའི་སྨན་ཤུགས་ཆེན་པོ་ཕྱིན་པ་ཡིན་ན་མི་ཤི་ཐག་ཆོད་ཤི་གི་རེད། བྱས་ཙང་འདིའི་རིགས་དེ་རྩ་བ་ཉིད་ནས་གནང་མི་ཉན་པ་རེད་ཟེར། སྨན་པ་མིན་པ་ཡིན་ན་གནང་བ་ཡིན་ན། འདི་འགྲིག་གི་ཡོད་མ་རེད་ཟེར་ནས། འོ་ད་འདི་གཅིག་ཞུ་རྒྱུ་ཡིན། ད་གང་ལྟར་དཔྱད་ཀྱི་ནང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་མཁལ་མ་ཟེར་ཡ་དེ་མང་ཆེ་ཆེ་གྲང་བའི་གི་ནད་གཞི་རེད། ད་མཁལ་འགྲམས་དང་ཅིག་མཁལ་མ་ལ་ཡ་ཅིག་ཚ་བ་ཞུགས་པ་དང་མཁལ་མ་ལ་གཉན་ཁ་ཞུགས་པ་དེ་ཚོ་གནས་ཚུལ་ཐ་དད་རེད། དེ་མ་ཡིན་པ་མང་ཆེ་ལ་ཡ་ཨ་ནི་ང་ཚོས་ག་རེ་བྱེད་ཡ་ཡོད་རེད་ཟེར་ན། སྤོ་དུགས་རྒྱག་ཡ་ཡོད་རེད། ཆུ་ཚན་གྱི་དུགས་རྒྱག་ཡ་ཡོད་རེད། ཚ་དུགས་རྒྱག་ཡ་ཡོད་རེད། བྱུག་པ་རྒྱག་ཡ་ཡོད་རེད། ལུམས་ཡོད་རེད། གཏར་ཁ་བྱེད་ཡ་ཡོད་རེད། ཨ་ནི་ཁྲག་གཏར་ཡ་ཡོད་རེད། ཧོར་གྱི་མེ་བཙའ་བཏང་ཡ་ཡོད་རེད། འོ་ད་དེ་འདྲས་བྱས་ནས་དཔྱད་མང་པོ་བྱེད་ཡ་ཡོད་རེད། ད་སྤོ་དུགས་ཟེར་བ་ཡིན་ན་ང་རང་ཚོ་བོད་ལ་ཡ་ད་ཅིག་དོམ་པགས་དང་ཨི་པགས་དང་དེ་འདྲས་ཟེར་གི་སྤྲེལ་གྱི་པགས་པ་ལ་སོགས་པ་པགས་པ་མང་པོ་ཅིག་སྐེད་པར་དཀྲི་ཡག་གི་རིགས་དེ་ལ་སྤོ་དུགས་ཟེར་གྱི་ཡོད་རེད། སྤུའི་དུགས་བརྒྱབ་པ། སྤུ་དེ་སྐེད་པ་ལ་སྦྱར་བྱས་ཕ་གིའི་མཁལ་མ་ལ་ཡ་དྲོད་ཁུག་ཡག་གི་ཐབས་ཤེས་བྱེད་དགོས་རེད། མཁལ་མ་ལ་དྲོད་ཁུག་སུ་འདུག་ན། སའིན་ཊི་ཕིག་ཟེར་བ་དེང་སང་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད། ང་ཚོའི་གཟུགས་པོ་གི་ཆ་ཤས་གང་ཡིན་པ་ཅིག་ལ་ན་བ་དང་བརྡབ་པ་དང་དཀའ་ངལ་ཆེ་སོང་དེ་ལ་ཡང་བསྐུ་མཉེ་བྱས་བྱས་རེད་བ། ག་ལེ་ག་ལེ་མ་ལེ་བྱས་ནས་དེ་ལ་ཡང་དྲོད་སླེབས་སུ་འདུག་ན། དེའི་ནང་ལ་ཡང་ཨ་ནི་ང་ཚོའི་གི་དེ་འདྲ་ག་རེ་ཟེར་རེད། འཚོ་རླུང་ཟེར། འཚོ་རླུང་དང་ཁྲག་དེ་འཁོར་རྒྱུག་དེ་ཡག་ག་འགྲོ་གི་ཡོད་རེད། འཚོ་རླུང་དང་ཁྲག་གི་འཁོར་རྒྱུག་གང་ན་ཤུགས་ཆེ་བ་འགྲོ་བ་དེ་ལ་ཡང་གསོ་སྐྱེད་ཀྱི་ནུས་པ་ཤུགས་ཆེ་སླེབས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ང་རང་ཚོའི་གཟུགས་པོའི་གི་ནང་དང་ལྷག་པར་དུ་ཁྲག་གི་ནང་ལ་ཡང་རང་གིས་རང་ཡང་གསོ་སྐྱོང་བྱེད་ཡག་གི་ནུས་པ་དེ་ཡོད་རེད། སོ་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 ཡང་གསོ་ཡག་གི་ནུས་པ་དེ་རེད་བ། སྨན་མ་བཏང་པ་ཡིན་ན་གསོ་ཡག་ནུས་པ། ཀ་རེ་ཀ་རེ་ང་ཚོ་ན་ཚ་ཁ་ཤས་སྨན་མ་བཏང་གས་མ་བྱས་ནས་དྲག་འགྲོ་གི་འདུག་བ། ཁ་ལག་ཡག་པོ་ཟས་ངལ་གསོ་ཡག་པོ་བརྒྱབ་ན་དྲག་འགྲོ་གི་འདུག་བ། སོ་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 རང་གསོ་བྱེད་ཡག་གི་ནུས་པ་དེ་ཡོད་རེད། ཨོ་འདི་ཤུགས་ཆེན་པོ་སླེབས་ཡོང་གི་རེད། དྲོད་བཏང་ཡག་དང་བསྐུ་མཉེ་བྱེད་ཡག་དང་དེ་འདྲ་བྱས་ཡོང་དུས་འདི་རང་གསོ་གི་ནུས་པ་དེ་ཕ་གིར་ཤུགས་ཆེན་པོ་སླེབས་ཡོང་དུས་རང་བཞིན་གྱི་ན་ཚ་མང་པོ་ཅིག་དྲག་འགྲོ་གི་ཡོད་རེད། སྟོབས་སྐྱེད་ཡོང་གི་རེད། མཁལ་མ་སྟོབས་སྐྱེད་ཡོང་དུས་ན་ཚ་མང་པོ་ཅིག་རང་བཞིན་གྱི་དྲག་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་སྤོ་དུགས་ཟེར་ཡག་དེ་རེད་བ། སྤུ་གི་དུགས་རྒྱག་ཡག་སྐེ་དཀྲིས་སྤུ་ཡོད་པ་དེ་འདྲ་རྒན་འཁོགས་ཚོས་དཀྲི་གི་འདུག་བ། ཨོ་དེ་བྱེད་དུས་ཛོར་པོ་འདུག་ཡག་པོ་མི་འདུག་ཕར་གཡུག་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། དེ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ད་ག་ནང་བཞིན་ཆུ་ཚན། ང་ཚོ་ཆུ་ཚན་རྒྱག་ཡ་དེ་ཚོ་དྲོད་ཡོད་པ། ཆུ་ཚན་རྒྱག་པ་དང་མཁལ་མ་ནད་པ་དང་རྐང་པ་ནད་པ་དང་པུས་མོ་ནད་པ་གྲུམ་བུའི་ནད་པ་དེ་ཚོ་ལ་ཆུ་ཚན་རྒྱབ་དུས་ཕན་གྱི་འདུག་བ། གང་ཡིན་ཟེར་ན་ཆུ་ཚན་གྱི་དྲོད་དེ་གིས་ཕན་གྱི་ཡོད་རེད། ཆུ་ཚན་གྱི་ནང་ལ་མུ་ཟི་དང་ཅུང་ཞི་དང་སྡོང་རོས་ལ་སོགས་པ་མང་པོ་ཅིག་འདྲེས་བསྡད་ཡོད་དུས་དེའི་སྨན་དེ་གས་ཀྱིས་ཡང་ཕན་གྱི་ཡོད་རེད། དེ་གཅིག་རེད། ནས་ཚ་དུགས། ང་ཚོ་ཚྭ་དེ་ཚོ་ཚ་པོ་བཟོས་བྱས་ཁ་ལ་ཟ་ཡག་ཚྭ་དེ་ཚོ་སྐམ་སྐམ་དྲག་བརྒྱབ་བྱས་ཚ་པོ་བཟོས་བྱས་རས་ཀྱི་ནང་ལ་བསྒྲིལ་བྱས་ཡང་སྐབས་རེ་སྐབས་རེ་སྐེད་པ་ན་བ་དང་གྲོད་ཁོག་སྦོས་པ་དང་ཨ་ནི་གཅིག་སྨད་ཕྱོགས་ལ་དྲོད་མེད་པ་དང་དེ་འདྲ་ཡིན་དུས་ཚ་དུགས་བརྒྱབ་ཡོང་དུས་ཙམ་པ་ཡང་འདི་ཆུ་སེར་ལ་ཡང་ཕན་གྱི་ཡོད་རེད་ལ། ཨ་ནི་ཁོ་དྲོད་ཡིན་དུས་ཙམ་པ་དྲོད་དེ་གིས་གྲང་བའི་གི་ནད་འཇོམས་འགྲོ་ནས་ཕན་གྱི་ཡོད་རེད། ད་ད་ག་ནང་བཞིན་བྱུག་པ་རྒྱག་ཡ་ཡོད་རེད། ང་ཚོ་སྐེད་པ་སྐེ་རྩ་གཅུས་པ་རེད་བ། སྐེ་ཅ་ལག་ལྗིད་པོ་ལྗིད་པོ་འདྲ་ཤུགས་ཆེན་པོ་དེ་འདྲ་བཀྱག་བྱས་སྐེད་པའི་གི་རྩ་གཅུས་པ། ཨ་ནི་མཁལ་མའི་གི་དཀའ་ངལ་བྱས་ནས་སྐེད་པའི་གི་རྩ་སྐེ་རེངས་བསྡད་པ། ཨ་ནི་འགུལ་སྐྱོད་རྒྱག་མ་ཐུབ་པ་དེ་ཚོ་ལ་བྱུག་པ་བརྒྱབ་བྱས་རེད་བ། སྣུམ་གྱི་བྱུག་པ་བརྒྱབ་བྱས་སྣུམ་བྱུག་བརྒྱབ་བྱས་སྣུམ་བྱུག་དེ་ཡང་དྲོད་དང་ལྡན་པ་རྒྱག་དགོས་ཀྱི་ཡོད་རེད། འཁྱག་བཅུག་རྒྱུ་ཡོད་མ་རེད། ནད་པ་དེ་ལག་པ་ཚ་པོ་བཟོས། སྣུམ་ཚ་པོ་བཟོས། བྱུག་པ་བརྒྱབ། བྱུག་པ་དེ་ཡང་ཤུགས་ཆེན་པོ་མེད་པ་བྱས། བྱུག་པ་དེ་ཅིག་སོབ་སོབ་བྱས་ནས་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་བརྒྱབ་པ་ཡིན་ན་ཡང་ཕན་གྱི་ཡོད་རེད། ད་ད་ག་ནང་བཞིན་ལུམས། ལུམས་ཟེར་ན་ཆུའི་ལུམས་རྒྱག་ཡ་ཡོད་རེད། རླངས་ལུམས་རྒྱག་ཡ་ཡོད་རེད། ཁོ་ང་ཚོ་མོག་མོག་བཙོས་པ་ནང་བཞིན་འོག་ལ་ཡ་ཨ་ནི་ཅིག་སྨན་རྩྭ་མང་པོ་བླུགས། ཆུ་ཁོལ་ནང་ལ་འོག་ནས་ཡ་ལྡིར། ཨ་ནི་སྒང་ལ་ཡ་ནད་པ་བཞག་བྱས་རླངས་པ་དེ་གིས་ཨ་ནི་ནད་པ་དེ་ལ་ཡ་སྨན་བཅོས་བྱེད་ཡ་རླངས་ལུམས་ཟེར་གྱི་ཡོད་རེད། འོ་དེ་འདྲ་བྱེད་ཡ། ད་མཁལ་རྫས་དང་ཨ་ནི་ཅིག་འོ་ད་མཁལ་མའི་གི་ནང་ལ་ཡ་ཁྲག་ངན་བྱེད་པ་དང་དེ་ཚོའི་གི་རིགས་ལ་ཡ་ཨ་ནི་ཡང་གཏར་ཁ་བྱེད་ཡ་ཡོད་རེད། གཏར་བྱས་བྱས་རེད་བ། གཏར་ཁ་བྱས་བྱས་རེད་བ། གཏར་རྩ་བདུན་ཅུ་དོན་གཅིག་ཟེར་ཡ་ང་ཚོའི་གཟུགས་པོ་ལ་ཡ་དེ་ཚོ་ལ་ཁྲག་གཏར་བྱས་ཡང་མཁལ་མ་ལ་ཕན་པ་དེ་འདྲ་ཡང་བྱེད་ཡ་ཡོད་རེད། ལགས་སོ། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ལ་སྔོན་ལ་བཞག་བཞག་ན་དཔེ་མང་དག་འདྲ་བོ་ཅིག་ཆོད་བྱས་རྣམ་པ་ཚོ་དྲི་བ་དྲིས་ལན་དང་དེ་འདྲ་ཞུ་ཡ་དྲན་སོང་ན་ཨ་ནི་ངས་ད་ག་རང་ལ་སྡོམ་རྒྱག་གི་ཡིན། རྣམ་པ་ཚོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ཉན་པར་ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་འགྲོ་བ་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ལགས་སོ། ད་ག་རང་མཇུག་སྡོམ་ཞུས་བཞག་ཡིན། གལ་ཏེ་དྲི་བ་ཡོད་ན་ངའི་མིང་འདི་མར་ཕབ་བྱས་བཞག་བཞག་རོགས་གནང་། ཨ་ནི་ངས་ཕར་ལན་ཕུལ་གྱི་ཡིན། རྩ་བའི་ང་ད་རིང་ཏོག་ཙམ་དྲི་བ་ཚར་ཙམ་འདྲ་བོ་ཅིག་ཡོད། ད་རིང་ཡང་དགོང་དག་ང་ཚོ་འོ་ད་གསོ་བ་རིག་པའི་གི་ཐོག་ལ་ཡང་ཅིག་སྨན་པ་ཚོ་མང་པོ་ཅིག་འཛོམས་བྱས་ཚོགས་འདུ་འདྲ་བོ་ཅིག་ཡོད་གསུངས་སོང་། ཨ་ནི་དེ་ཅིག་ཁྱུག་ཙམ་བཅར་དགོས་ཡོད། ཡང་དེ་གྲ་སྒྲིག་རུ་ཞུ་གི་འདུག་ཡིན་ནའི་ངས་དྲི་བ་གནང་པ་ཡིན་ན་ལན་རྒྱག་ག་ཐུབ་ཐུབ་བྱས་ནས་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་བཀའ་དྲིན་ཆེ།